བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 སྐུ་ཞབས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་ཚེ་རིང་། མི་མང་ཚང་མ་ལོ་བཞུགས་གདན་འཇགས་རོགས་གནང་། མི་མང་ཚང་མ་ལོ་བཞུགས་གནང་རོགས་གནང་། མི་མང་ཚང་མ་ལོ་བཞུགས་གནང་རོགས་གནང་། མི་མང་ཚང་མ་ལོ་བཞུགས་རོགས་གནང་། བཞུགས་རོགས་གནང་། མར་བཞུགས་རོགས་གནང་། མི་མང་ཚང་མ་ལོ་མར་བཞུགས་རོགས་གནང་། མི་མང་ཚང་མ་ལོ་བཞུགས་རོགས་གནང་། རེད་རེད། ཞབས་བཀྱག་མར་ཕབ། ཞབས་བཀྱག་མར་ཕབ། མར་ཕབ་ན་ས་ཆ་ཆུང་དྲགས་ཡོད། ཞབས་བཀྱག་གཉིས་པ་དེ་ལ་ཕོག་ས། རེད། མར་ཕབ་ན་ས་ཆ་ཆུང་དྲགས་ཡོད། མཐོ་དྲགས་འདུག་རེད། ད་རྣམ་པ་ཚོ་བཞུགས་གནང་དང་། རྣམ་པ་ཚོ་བཞུགས་རོགས་གནང་། མི་མང་ཚང་མ་ལོ་བཞུགས་རོགས་གནང་། ད་དེ་རིང་འདིར་ང་ཚོའི་གི་གཞི་རིམ་མི་མང་གི་ལས་འགུལ་གྱི་ཉིན་དྲུག་པ་དེ་ཆགས་བསྡད་ཡོད་རེད། ད་ལྟ་ཡི་གནས་སྟངས་ལ་རྣམ་པ་ཚོ་ཚང་མ་ལོ་མཁྱེན། གྲོས་ཚོགས་མུ་མཐུད་ནས་ད་ལྟ་ཚོགས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་དེ་རིང་དེ་ཁ་སང་ང་ཚོ་དེ་སྐུ་ངོ་བཀུར་འོས་སྤྱི་འཐུས་ཚང་མ་ལོ་གཞི་རིམ་མི་མང་གི་ང་ཚོ་མི་མང་གི་ལས་འགུལ་འདི་ལ་རྒྱབ་སྐྱོར་གྱི་ཐོག་ནས་སྐུ་ངོ་རྣམ་པ་ཚོ་ཚང་མ་ལོ་དེ་ཕེབས། ཁ་སང་དེ་ལ་སྐུ་ངོ་རྣམ་པ་ཚོས་ཀྱི་བཀའ་སློབ་ལམ་སྟོན་ཕེབས། ཨ་ནི་ད་དེ་རིང་སླར་ཡང་དེ་སྐུ་ངོ་རྣམ་པ་ཚོ་ཆིབས་བསྒྱུར་གནང་ཡོད་རེད། དེ་འདྲ་ཡིན་དུས་གཞི་རིམ་མི་མང་གི་ཚོགས་གཙོ་རྒྱུན་ལས་དང་ང་ཚོ་མང་ཚོགས་ཚང་མ་ལོ་གི་ཚབ་ཞུས་ཏེ་སྐུ་ངོ་སྤྱི་འཐུས་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། མི་མང་ཚང་མ་ལོ་ཕྱག་བརྡབ་རོགས་གནང་། ཨ་ནི་ང་ཚོ་དེ་ཚོགས་གཙོ་བསྟན་དབྱངས་ལགས་ཀྱིས་དེ་མ་ཨ་ནི་བཀའ་མོལ་གནང་ཡ་དབུ་འཛུགས་ཞུ་ཡས་ཡིན། ཐོག་མ་དེ་ལ་ད་ལྟ་དེ་སྐུ་ངོ་སྤྱི་འཐུས་རྣམ་པ་འདུག་ཨ་ནི་ང་ཚོ་དེ་གཞི་རིམ་མི་མང་གི་ལས་འགུལ་ཐོག་ལ་ཁ་སང་ཐོག་མ་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་ད་རིང་ཡང་སླར་ཡང་འདུག་ཆིབས་བསྒྱུར་གནང་བྱས་མི་མང་དྲུང་ལ་ ཕེབས་པ་འདི་ལ་ཚང་མས་ཀྱི་ཚབ་ཞུ་ནས་ཨ་ནི་བཀའ་དྲིན་སྙིང་དབུས་ནས་ཆེ་ཆེ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ང་ཚོའི་གི་ཞུ་གཏུག་གི་ལས་འགུལ་འདི་གི་ད་དོན་དག་གཙོ་བོ་རྡོག་རྡོག་གཅིག་རང་གཅིག་གི་ད་ཁོང་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། ཨ་ནི་ང་ཚོའི་གི་ཞུ་གཏུག་གི་ལས་འགུལ་ད་རིང་ཡང་བསྐྱར་དུ་སྙན་སེང་ཞུ་ཡ་ལ། ད་རིང་གི་ཚོགས་ཐེངས་དྲུག་པའི་གི་དེའི་ཐོག་ལ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཅིག་བསྣམས་ཕེབས་བྱས། ཨ་ནི་བཅའ་ཁྲིམས་ནང་ལོགས་ལ་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་ཡ་དང་ཨ་ནི་གཞན་ཕེབས་ཡ་གི་ཨ་ནི་ད་ལན་གྱི་ཚོགས་ཐེངས་དྲུག་པའི་གི་ཐོག་ལ་བཅའ་ཁྲིམས་འདི་འདུག་ཅིག་འགྱུར་བ་བཏང་ཡ་གི་ཨ་ནི་ལས་རིམ་ནང་ལ་བཅུག་བྱས། ཨ་ནི་འདི་ད་ལན་གྱི་ཚོགས་ཐེངས་དྲུག་པ་ལ་འདུག་ལམ་ལྷོང་ཡོང་ཐུབ་པ་ཅིག་གནང་རོགས་གནང་ལབ་ནས་འབོད་སྐུལ་གསོལ་འདེབས་འདི་ག་རང་གཅིག་པུ་ཅིག་རེད། འདིའི་ཐོག་ལ་ད་ང་ཚོས་མང་ཚོགས་ཁ་སང་ཞུ་བ་གོང་དུ་ཞུ་བ་གཞི་བཟུང་གིས་རྒྱ་ཆེའི་ལྷག་བསམ་ལྡན་པའི་གི་མི་མང་ཕྱོགས་མཐའ་རྒྱ་གར་ནས་ཕྱོགས་མཐའ་ཁག་25། ཨ་ནི་བལ་ཡུལ་བྱས། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དགུ། ད་ཁ་སང་ཡིན་ན་ཨོ་སི་ཀྲེ་ལི་ཡ་ནས་ཀྱི་གཅིག་ཕེབས་སོང་། ཁག་10་ཙམ་ནས་འདུག་སེ་ཕེབས་ཡོད་རེད། ཨ་ནི་ད་འདི་འདྲའི་གི་རྒྱ་ཆེའི་མང་ཚོགས་དེ་ལ་ཕེབས་དགོས་ཡ་གི་དགོས་པ་རྒྱུ་མཚན། དོན་དག་ཞུ་གཏུག་རྡོག་རྡོག་གཅིག་པུ་འདི་གི་ཆེད་དུ་ཨ་ནི་རྒྱབ་སྐྱོར་མཚོན་ཆེད་དང་མི་མང་གི་ད་མང་གཙོ་ཀ་བ་གསུམ་ནས་གཅིག་ཨ་ནི་གས་ཆག་སུ་འགྲོ་ཡོད་པ་འདི་ཡང་སླར་གསོ་ཐུབ་ཡ་འདི་ག་རང་གི་ཆེད་དུ་ཨ་ནི་རྒྱ་ཆེའི་མང་ཚོགས་ལྷག་བསམ་ལྡན་པ་གོང་ས་མཆོག་ལ་དངོས་གནས་དད་པ་དམ་ཚིག་གཡོ་བ་མེད་པ་གོང་ས་མཆོག་ལ་ཨ་ནི་ཡང་བསྐྱར་བསྐྱར་དུ་ཐུགས་ཕམ་མ་འགྲོ་ཡ། ཨ་ནི་སྒྲིག་འཛུགས་འདི་ལྷ་ཐག་ཐག་བཟོ་ཡ་དང་སྤྱི་འཐུས་ལྷན་ཚོགས་ལ་ཡིན་ན་གི་ཕྱག་ལས་འདི་ད་འདུག་ཅིག་ཨ་ནི་སྐུ་ངལ་མ་འཕྲད་ཡ་ཆེད་དུ་དང་འཛིན་སྐྱོང་དང་གང་བྱེད་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་འདི་ག་རང་ལ་ཨ་ནི་ལྷ་ཐག་ཐག་ཅིག་ཡོང་ཡ་ཆེད་དུ་ཨ་ནི་ང་ཚོའི་གི་ཞུ་གཏུག་གི་ལས་འགུལ་འདི་འདུག་ཅིག་བརྩམས་པ་རེད། ད་བརྩམས་ཞུ་གཏུག་གི་ལས་འགུལ་འདི་བརྩམས་པ་ཡིན་ན་ཡང་ད་ད་ལྟ་བར་དུ་རྒྱབ་སྐྱོར་ཐོབ་པ་དང་ད་ཡང་འདུག་ཅིག་རྒྱབ་སྐྱོར་མ་ཐོབ་པ་ཡི་གནས་སྟངས་ཡང་བྱུང་ཡོད་རེད་དེ། ད་ལྟ་ཨ་ནི་ང་ཚོ་ཚང་མས་ཀྱི་ཧང་སང་དགོས་པ་ཅིག་དང་འཁོན་འཐོར་དགོས་པ་ཅིག་དང་བློ་ཕམ་དགོས་པ་ཅིག་ལ་གྲོས་ཚོགས་འདི་མུ་མཐུད་ནས་ཨ་ནི་ཚོགས་མ་ཐུབ་པ་འདི་ཅིག་ཆགས་ཀྱི་འདུག་འདི་ཡང་ང་ཚོའི་རྒྱ་ཆེའི་མང་ཚོགས་ཀྱིས་ཧ་ཅང་གི་བློ་ཕམ་གནང་གི་འདུག་ར། འདི་ཚོགས་ཐུབ་ཡ་གི་ང་ཚོའི་ཚང་མས་ཀྱི་རེ་བ་དང་སྨོན་ལམ་དང་འདི་ནི་ཡང་ཞལ་འདོན་ཡིན་ན་གི་ཆེད་ལས་སྐྱོར་གྱི་ཡོད་རེད། ང་ཚོ་དེ་ཞུ་གཏུག་གི་ལས་འགུལ་འདི་ཞིག་མི་མང་ནས་འདུག་ཞིག་མ་སྐུལ་དང་བླངས་ཀྱིས་ཕེབས་པ་འདིའི་སྨོན་ལམ་ནང་ལོགས་ལ་བོད་མིའི་སྒྲིག་འཛུགས་འདི་ལམ་ལྷོང་དང་བྱ་བ་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པའི་གི་ཐོག་ནས་སྨོན་འདུན་རྒྱག་མཁན་ཤ་སྟག་ཅིག་རེད། འདིའི་ཐོག་ལ་གོང་ས་མཆོག་གི་བཀའ་དགོངས་གཞི་བཟུང་ཤར་རྒྱག་ཕེབས་ཐུབ་ཡ་གི་དེ་འདྲའི་གི་སྨོན་ལམ་རྒྱབ་གནང་གི་འདུག་ར། སོང་ཙང་ད་ང་ཚོའི་གི་ལས་འགུལ་འདི་སྤེལ་ནས་ད་ད་རིང་ཉི་མ་བདུན་པ་ཆགས་ཏེ་ཨ་ནི་སྟབས་མ་ལེགས་པ་ཞུ་དགོས་རེད། ད་ག་རེ་ཡིན་ན་གྲོས་ཚོགས་འདི་ཚུགས་ཐུབ་ཀྱི་མི་འདུག་བ། སོང་ཙང་ད་ད་རིང་འདི་སྐུ་ངོ་རྣམ་པ་ཚོ་ཡང་བསྐྱར་དེ་མི་མང་གདོང་ལ་འདུག་ཞིག་དངོས་གནས་དྲང་གནས་མི་མང་གི་སྐུ་ཚབ། མི་མང་གི་ཆེད་དུ་དུས་ཚོད་གཏོང་། མི་མང་གི་བདེ་སྡུག་ལ་གསན་ཡ་ཆེད་དུ་འདུག་ཞིག་ཕེབས་གནང་བ་འདི་ལ་དངོས་གནས་དྲང་གནས་ཚང་མས་ཀྱི་ཨ་ནི་སེམས་ཚོར་ཆེན་པོ་དང་ཁ་སང་གོང་དུ་ཕེབས་པ་འདི་ལ་དངོས་གནས་མི་མང་སེམས་ཤུགས་འཕར་མ་ཅིག་སྐྱེ་བ་དང་མ་འོངས་པ་ལ་ང་ཚོ་བོད་མིའི་སྒྲིག་འཛུགས་འདི་ལ་དཀའ་ངལ་ཆེ་ཕྲ་ཆུང་གསུམ་ག་རེ་འཕྲད་པ་ཡིན་ན་སྐུ་ངོ་རྣམ་པ་ཚོས་ཡང་གི་བློས་བཏང་གི་མ་རེད། ང་ཚོ་རྒྱ་ཆེ་མང་ཚོགས་ནས་100%་ནས་100་ཐམ་པ་ད་དུང་སེམས་ཤུགས་འདི་ལས་ལྷག་ཕར་ཕྱིན་ནས་ནི་བློས་གཏོང་གི་མེད་ལབ་ནས་ཞུ་མཁན་ཤ་སྟག་ཅིག་རེད་ཤག་འདི་གཅིག་ཞུ་ཡ་ཡིན། ཨ་ནི་ད་ད་རིང་ང་ཚོའི་ལས་འགུལ་འདི་འདུག་ཞིག་མུ་མཐུད་ནས་སྤེལ་ཡོད་རེད། ང་ཚོའི་གི་དཔལ་ལྡན་ཚོགས་གཙོ་མཆོག་དང་ཚོགས་གཞོན་མཆོག་ལ་མཇལ་ཡ་གི་གོ་སྐབས་འདི་ནི་ཡང་སྙན་སེང་རབ་དང་རིམ་པ་ཞུས་པ་ཡིན། ཨ་ནི་ད་ཚོགས་གཙོ་ཚོགས་གཞོན་གཉིས་ད་ལྟ་ང་ཚོའི་རྒྱུན་ལས་གཉིས་བྱས་ནས་ལྷན་མཇལ་བྱུང་སོང་། འདི་སྐབས་ལ་ཨ་ནི་ཚོགས་གཞོན་མཆོག་གིས་ད་ད་ལྟ་ད་ལས་རིམ་འདི་གི་ནང་ལོགས་ལ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་འདི་བསྣམས་ཕེབས་ཐུབ་ཡ་འདི་ཨ་ནི་ཐུབ་ཐབས་མི་འདུག་ལས་རིམ་ནང་ལ་འཁོད་པ་གཞི་བཟུང་དང་ཨ་ནི་ད་ལྟའི་མང་གཙོ་དུས་ཆེན་གྱི་གསུང་བཤད་དང་ཨ་ནི་དེ་ནས་ཚོགས་གཙོ་མཆོག་གིས་ད་འདུག་ཞིག་མ། བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གིས་ད་འདུག་ཞིག་ཕྱག་ལས་བསྒྲུབས་ཡོད་པ་ཡིན་ན་གི་སྤྱི་འཐུས་དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཆོག་ནས་ཨ་ནི་ད་ལན་དེ་ལ་བསྣམས་མ་ཐུབ་ཡ་གི་དགོས་པ་རྒྱུ་མཚན་འདི་ཨ་ནི་གསལ་ཞིང་གསལ་བ་རྒྱ་ཆེ་མང་ཚོགས་ཐོག་ལ་ཆགས་སོང་བསམ་གྱི་འདུག་ར། ད་ང་ཚོའི་དཔལ་ལྡན་ཚོགས་གཙོ་མཆོག་དང་ཚོགས་གཞོན་མཆོག་ལ་ད་ལྟ་བར་དུ་ང་ཚོའི་གི་གཞི་རིམ་མི་མང་ནས་ཨ་ནི་སྤྱི་འཐུས་ལྷན་ཚོགས་ཡོངས་ལ་རབ་དང་རིམ་པ་སྙན་ཞུ་ཕུལ་ཡོད་རེད། ཆ་ཚང་ལ་ཨ་ནི་ད་ཡིག་འཁྱམ་གྱི་ངོས་འཛིན་བཏང་ཡོད་རེད། ད་ལྟའི་ཆར་ལ་ཨ་ནི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ནས་གལ་སྲིད་ཕྱག་ལས་བསྒྲུབས་ཡོད་ནི་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་དང་ཚོགས་གཞོན་མཆོག་གིས་བསྣམས་ཐུབ་ཀྱི་མེད་པའི་གི་རྒྱུ་རྐྱེན་འདི་ཨ་ནི་དོན་དག་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གླེང་སློང་བྱེད་པའི་གི་ཨ་ནི་དེ་འདྲའི་ཅིག་ལ་དགོངས་བཞེས་ཆུང་ཆུང་ཅིག་ལ་གཟིགས་ཀྱི་ཡོད་པ་ཡིན་ན་འདི་བསྐྱར་དུ་དགོངས་བཞེས་གནང་ཡ་ཡོད་རེད་བསམ་གྱི་འདུག་ར། སུད་སི་དེ་ལ་དན་རྟགས་ཡོད་པའི་གི་སྙན་ཞུ། མི་མང་གི་ཁ་བྱང་ཡོད་པའི་གི་སྙན་ཞུ། མི་མང་གི་ཡ་སྐུ་ངོ་དཔུང་འདེགས་ཞུ་ཡས་ཀྱི་སྒྲིག་འཛུགས་ལྷ་ཐག་ཐག་ཡོང་ཡས་ཆེད་དུ་སྙན་ཞུ་ཕུལ་བ་འདི་ལ་ཡིག་འཁྱམ་རྩིས་བྱས། ཨ་ནི་སུད་སི་དེ་ལ་ཨ་ནི་སྤྱི་ཚོགས་དྲ་རྒྱ་གི་གླེང་སློང་ཐུང་ཐུང་གཉིས་ཅིག་ལ་དགོངས་པ་དེ་འདྲས་ཀྱི་ཆུང་ཆུང་བཞེས་གནང་བ་འདི་ཏན་ཏན་འགྱུར་བ་ཅིག་འགྲོ་ཡ་ཡོང་གི་རེད་བསམ་གྱི་འདུག་སོང་ཙང་ང་ཚོའི་གི་དུས་ཚོད་དང་ཡ་བཅར་ཡས་ཀྱི་ཨ་ནི་དེ་འདྲའི་དུས་ཚོད་མང་པོ་ཅིག་གི་ཡར་ཞུས་པ་ཡིན་ཏེ། ད་དུང་ཡིན་ན་ཡང་ཚོགས་གཙོ་ཚོགས་གཞོན་ནས་དེ་མི་མང་སྐུ་མདུན་ལ་བཅར་མ་ཐུབ་ཡས་ཀྱི་རྒྱུ་མཚན་དེ་འདི་ག་རང་འཇགས་རེད་ཤག་དང་པོ་དེ་ཨ་ནི་ཐོག་མ་ནས་དེ་འདྲའི་ལས་འགུལ་སྤེལ་མཁན་བྱུང་ཡོད་རེད། སྔོན་མ་ནས་ཨ་འདིའི་ལམ་དང་ལུགས་སྲོལ་མི་འདུག་ཨ་ནི་གཉིས་པ་དེ་ལ་ད་ལན་གྱི་ཁ་སང་གོང་དུ་རྒྱུ་མཚན་ཞུ་བ་དེ་འདི་ལས་འཕྲོས་པའི་གི་ཨ་ནི་གང་ཡང་འགྱུར་བ་མི་འདུག་མི་མང་གདོང་ལ་བཅར་ནས་ཞུ་ཡས་ཀྱི། ཨ་ནི་གསུམ་པ་དེ་ལ་ཁ་སང་བཞུགས་མོལ་ཚོགས་འདུ་ཚོགས་ཡ་བྱས་པ་རེད། ཨ་ནི་འདི་ཚོགས་ཐུབ་མ་སོང་། ཨ་ནི་དེ་ནས་བཞུགས་མོལ་ཚོགས་འདུ་ཚོགས་མ་ཐུབ་པའི་རྐྱེན་གྱིས་ཨ་ནི་ཡང་བསྐྱར་ཕེབས་ཐུབ་ཡ་མི་འདུག་ཟེར་ནས་གང་ཅི་དོན་ཚན་འདི་གསུམ་ཅིག་གསུངས་བྱས། ཁོང་རྣམ་པ་ཚོ་ད་རིང་བར་དུ་ཕེབས་མ་སོང་། ང་ཚོས་ཀྱི་ཡང་བསྐྱར་གསོལ་འདེབས་ཞུས་ཡོད། དེ་འདྲས་ཡིན་པ་ཡིན་ན་ཨ་ནི་ང་ཚོའི་རྒྱ་ཆེ་མང་ཚོགས་འདི་མི་མང་ཚང་མས་འདི་ཚོགས་གཙོ་ཚོགས་གཞོན་ལ་སོ་སོ་བོད་མི་མང་གི་སྐུ་ཚབ་མཛད་གཙོ་ནང་ནས་གལ་ཆེན་པོ་ད་རྣམ་པ་ཚོ་ཆགས་ཀྱི་ཡོད་རེད། ཚོགས་གཙོ་ཚོགས་གཞོན་ཨ་ནི་མཇལ་ཁ་ཕེབས་རོགས་གནང་། ཨ་ནི་གལ་སྲིད་ཨ་ནི་དེ་འདྲས་དེ་སྔ་ནས་ཕེབས་ཡ་མེད་པའི་གི་ལམ་ཀ་དེ་འདྲས་ཡོད་པ་ཡིན་ན་ཁྲིམས་འདི་ཁྲིམས་བཟོ་ལྷན་ཚོགས་ཀྱིས་བཟོས་གནང་གི་ཡོད་རེད། འདི་ལ་ཏན་ཏན་ཅིག་འགྱུར་བ་འགྲོ་ཡ་ཡོད་ཀྱི་རེད། གལ་སྲིད་ཕེབས་ཡ་དེ་འདྲས་ཀྱི་ལམ་དང་ལུགས་སྲོལ་མེད་པ་ཡིན་ན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་གི་སྲིད་བྱུས་ལ་རྒྱབ་འགལ་འགྲོ་བསྡད་མཁན། གཏན་ལ་ཕབ་པའི་གི་སྲིད་བྱུས་ལས་འགལ་བའི་གི་ཨ་ནི་དེ་འདྲས་ལ་ཚོགས་པ་དང་དེ་འདྲས་ལ་ཕེབས་པ་མི་མང་གི་རྒྱ་ཆེ་མང་ཚོགས་ཀྱིས་མཁྱེན་གྱི་རེད། རྒྱ་ཆེ་མང་ཚོགས་ཀྱིས་གཟིགས་ཡོད་རེད། འདི་ཁུངས་སྐྱེལ་ར་སྤྲོད་ཡོད་རེད། དེ་འདྲས་ལ་ཡང་ཕེབས་འདུག་ཨ་ནི་དེ་ཚུར་དེ་རྣམ་པ་ཚོ་ལ་དབང་ཞུ་ཡ། བོད་མིའི་སྒྲིག་འཛུགས་འདི་ཡང་ཡ། དེ་འདྲས་ཀྱི་ཆེད་དུ་གོང་ས་མཆོག་ལ་བསྐྱར་དུ་ཐུགས་ཕམ་མ་འདྲེས་ཡའི་ཆེད་དུ་མི་མང་དེ་ཕེབས་ཡོད་རེད། དེ་ལ་ཕེབས་ཐུབ་ཀྱི་མི་འདུག་གསུངས་པ་ཡིན་ན་འདི་ང་ཚོའི་གི་རྒྱུན་ལས་ཡར་བཅར་ཅིང་འགན་འཁུར་ཐུབ་པ་རྩ་བ་ཉིད་ནས་མི་འདུག་སྐུ་མཁྱེན། འདི་ད་ང་ཚོའི་མི་མང་ཚོ་ད་ལྟ་བར་དུ་བཟང་སྤྱོད་དང་ལྡན་པའི་ཐོག་ནས་ཁྲིམས་དང་ལྡན་པའི་ཐོག་ནས་འཚེ་བ་མེད་པའི་ཐོག་ནས་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་བྱམས་སྙིང་རྗེ་དང་ཡ་རབས་བཟང་སྤྱོད་ཀྱིས་ལྡན་པའི་ཐོག་ནས་བོད་མི་ཚད་ལྡན་ཅིག་ཡིན་པའི་ཐོག་ནས་ད་ལྟ་བར་དུ་བཞུགས་ཡོད་རེད། ད་འདུག་ཅིག་ད་འདོད་འདི་ནས་མ་ལ་བཀའ་འདི་ག་རང་འཇགས་ཕེབས་ཀྱི་ཡོད་པ་ཡིན་ན་ཁོང་དཔལ་ལྡན་ཚོགས་གཙོ་ཚོགས་གཞོན་ཚོ་དེ་ཕེབས་ཐུབ་ཀྱི་མེད་པ་ཡིན་ན་ང་ཚོའི་མི་མང་བཀག་ཐུབ་པ་མི་འདུག་འོ་དེ་འདྲས་བྱས་ནས་ཡང་སྙན་སེང་ཞུས་བཞག་ཡོད་རེད། འདི་ལ་ད་ལྟ་བར་དུ་བཀའ་ལན་འབྱོར་མ་སོང་། དེ་འདྲས་ཅིག་གི་ཨ་ནི་སྙན་སེང་མདོར་བསྡུས་ཅིག་ཞུ་ཡ་ཡིན། སླར་ཡང་དེ་སྐུ་ངོ་རྣམ་པ་ཚོ་དངོས་གནས་དྲང་གནས་སོ་སོའི་གི་མིང་དོན་མཚུངས་པ། ཁྲིམས་དང་མཐུན་པ། མི་མང་གི་སྐུ་ཚབ། མི་མང་གི་སྤྱི་འཐུས། མི་མང་གི་ཡར་ཡིད་ཆེས་བློ་གཏད་བྱས་ནས་ལག་གཉིས་ཐལ་མོ་སྦྱར་ནས་འོས་ཤོག་བླུགས་འདུག་སྨོན་ལམ་བརྒྱབ་ནས་ང་ཚོས་བསྐོས་བཞག་པའི་གི་སྤྱི་འཐུས་རྣམ་པ་ཚོ་སྐུ་གཟུགས་བདེ་ཐང་དང་ནད་མེད་ཚེ་རིང་དང་ཁོང་རྣམ་པའི་གི་ཕྱག་ལས་རྣམས་བྱ་བ་ལམ་འགྲོ་ཡོང་བ་ཤོག་ལབ་ནས་སྨོན་ལམ་བརྒྱབ་ནས་འོས་ཤོག་བླུགས་ཀྱི་ཡོད་རེད། ང་ཚོས་གི་འདི་ཕེབས་པ་དེ་ལ་དངོས་གནས་དྲང་གནས་བཀའ་དྲིན་སྙིང་དབུས་ནས་ཆེ་ཆེ་ཞུ་ཡ་ཡིན། ང་ཚོའི་མི་མང་ངོས་ནས་ཡིན་ན་ཡང་། སོ་སོའི་གི་དཔྲལ་མགོ་ས་ལ་མ་གཏུགས་བར་དུ་སོ་སོ་བོད་མིའི་སྒྲིག་འཛུགས་དེ་བློས་མ་བཏང་ཡ་དང་གོང་ས་མཆོག་གི་དད་པ། གོང་ས་མཆོག་གི་བཀའ་དྲིན་འདི་ལ་དྲིན་ལན་ལོག་འཇལ་ནམ་ཡང་བྱེད་ཀྱི་མ་རེད། དེ་འདྲས་ཅིག་སྐུ་ངོ་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་ཡིན། ཨ་ནི་བཀའ་དྲིན་སྙིང་དབུས་ནས་ཆེ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཚོགས་གཙོ་བསྟན་དབྱངས་ལགས། བཀའ་མོལ་ཞེ་དྲག་ཡག་པོ་གསུངས་གནང་སོང་། ཧ་ལོ། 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 དང་པོ་ཐོག་མ་དེ་ང་ཚོ་དེ་སང་ཉིན་བཀུར་འོས་བོད་མི་མང་སྤྱི་འཐུས་རྣམ་པ་ཚང་མའི་གི་ཚབ་ཞུས་བྱས་ནས་རྣམ་པ་ཚོ་ལ་ཡང་འཚམས་འདྲི་ཞུ་ཡ་དང་། དེ་རིང་ང་ཚོ་དེ་བཅར་དགོས་ཡ་དེ་ཁ་སང་རྣམ་པ་ཚོའི་ནང་ནས་སྐུ་གཟུགས་བདེ་མིན་བྱུང་བ་འགའ་ཤས་འདུག་ཉི་མ་ཁ་ཤས་གོང་ནས་དེ་ལས་སྨན་ཁང་ལ་ཡང་ཉལ་དགོས་བྱུང་བ་དང་། ས་གནས་སྨན་ཁང་ལ་སྐྱེལ་དགོས་བྱུང་བ། ལྷག་པར་དུ་ཁ་སང་ཞེ་དྲག་གི་ཛ་དྲག་བྱས་ནས་ད་ལྟ་སྨན་ཁང་ལ་སྐྱེལ་ནས་ད་ལྟ་ཛ་དྲག་གི་ནང་ལ་ཡང་ཨ་ནི་སྨན་བཅོས་བྱེད་བཞིན་པའི་གི་གནས་སྟངས་ཅིག་ཡོད་པ་སོང་ཙང་། དེ་རྐྱེན་དེ་སྲོག་སྐྱབས་ཐུབ་ཀྱི་ཡོད་དང་མེད་ཀྱི་གནས་སྟངས་དེ་ད་ལྟ་ཞུ་འདོད་དཀའ་བའི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་སོང་ཙང་། ང་ཚོ་གནས་ཚུལ་དེ་རྐྱེན་དེ་གོ་བའི་སྐབས་ལ་ཧ་ཅང་གི་སེམས་འཚབ་ཆེན་པོ་བྱུང་སོང་། ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་མེད་ང་ཚོ་བསྐྱར་དུ་གོ་བསྡུར་ཞུས་ནས། ད་དེ་རིང་བསྐྱར་དུ་ཡང་བསྐྱར་རྣམ་པ་ཚོ་སྐུ་མདུན་ཅིག་བཅར་གནང་བྱས་ནས་དེ་རིང་ང་ཚོ་ཡོང་དགོས་ཡག་གི་ རྒྱུ་མཚན་གཙོ་བོ་དེ་ད་ལྷན་རྒྱས་ཚོ་ལ་ཡང་སྐུ་ངལ་དེ་འདྲས་ཆེན་པོ་ཞིག་དང་ཛ་དྲག་ཅིག་འཕྲད་བསྡད་ཀྱི་ཡོད་པ་ཡིན་ཙང་། ད་འདི་ལ་ཅིག་མཉམ་དུ་ཡ་ཨ་ནི་ཅིག་དུས་ཚོད་ཏོག་ཙམ་ཅིག་བཏང་ཐུབ་ན་བསམ་པའི་གི་ཡོང་དགོས་ཡ་རྒྱུ་མཚན་འདི་རེད་མ་གཏོགས། འདི་མིན་པའི་གི་ང་ཚོ་ལ་གཏམ་བཟང་པོ་སྙན་པོ་བཤད་ཡ་གང་ཡང་མེད། བྱས་ཙང་དེ་འདྲས་སོང་ཙང་དེ་རིང་འདིར་བཅར་ཡ་དེ་ཡང་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ད་ལྟ་བར་དུ་ང་ཚོ་རང་གི་ལས་དོན་མང་པོ་ཅིག་གི་ཐོག་ལ་གོ་བསྡུར་ཞུ་ཡ་ཞིག་ཡོད། དེ་ནང་བཞིན་ད་ལྟ་འདི་ཚར་བ་དང་ཡང་བསྐྱར་ཕར་ཕྱིན་བྱས་ནས་གོ་བསྡུར་ཞུས་ཀྱི་བསྡད་ཡ་མ་གཏོགས། གྲོས་ཚོགས་ཚོགས་ཀྱི་མེད་པ་ཡིན་ནའི་ང་ཚོ་ལ་སྤྱི་པའི་འགན་ཅིག་ཡོད་པ་སོང་ཙང་ཡར་མར་ཅིག་འཁྱམ་འཁྱམ་འགྲོ་འཁྱམ་བྱེད་ཡག་གི་དུས་ཚོད་གང་ཡང་མི་འདུག་གང་ཡོད་པ་དེ་དེ་འདྲའི་ཐོག་ལ་འགྲུབ་ན་མ་འགྲུབ་ན། གང་ལྟར་འབྲོང་བུ་ཧོར་གྱིས་ཁྱེར་བ་ལ་མ་ལན་མ་འགྱོད་རྣམ་གསུམ་དང་། གནམ་ལྕགས་རྩ་ཡིས་ཟ་ན་མ་ལན་མ་འགྱོད་རྣམ་གསུམ་ཟེར་བ་ལབ་པ་ནང་བཞིན་བྱས་ནས་ཅིག་གང་ཡོད་པ་ཅིག་གི་ཐབས་ཤེས་ག་རེ་ཞུ་དགོས་ཀྱི་འདུག་དེ་འདྲས་ལ་ང་ཚོ་ལྟ་བསྡད་ཀྱི་ཡོད་རེད། ད་དེ་རིང་འདིར་བཅར་ཡག་གི་གཙོ་བོ་དེ་ད་དེ་འདྲས་ཀྱི་ཛ་དྲག་གནས་སྟངས་ཡོད་དུས། ད་ང་ཚོ་ཡང་བསྐྱར་ཅིག་རྣམ་པ་ཚོ་སྐུ་མདུན་ཕྱོགས་སུ་ཅིག་བཅར་བ་ཡིན་ན་དེ་ཕན་གྱི་ཡོད་རེད་མ་གཏོགས་གནོད་ཨ་ཡོང་ན་བསམ་པའི་དེ་ཡོང་ཡ་དེ་ཡིན། ད་དེ་ནས་ལྷན་རྒྱས་ཚོས་དུས་ད་ལྟ་བར་དུ་ད་མི་ས་གནས་ས་ཁག་དེ་ག་ཚོད་མང་པོ་ཅིག་ནས་སྐུ་ངལ་བསྐྱོན། ལས་དོན་ཡོངས་རྫོགས་ཆེ་བཞག་ཆུང་བསྐྱུར་བྱས་ནས་འདིར་ཡོང་དགོས་ཡ་དེ་དམིགས་ཡུལ་ངེས་ཅན་ཅིག་ཐོག་ལ་ཕེབས་གནང་བ་ཞིག་རེད། དེ་ཕེབས་ནས་ད་འདིར་ཉི་མ་དེ་ག་ཚོད་འགྲོ་གི་ཡོད་རེད། དེའི་རིང་ལ་ཡ་གནང་སྒོ་དེ་གས་དེ་ཧ་ཅང་གི་ཚགས་ཚུད་པོ་གནང་སོང་། གཙོ་བོ་འགན་འཁྱེར་མཁན་ཚོ་རེད། གཉིས་པ་ཞབས་འོག་ལ་རྣམ་པ་ཚོས་ཀྱི་དེའི་ཐོག་ལ་ཡ་བཀའ་བཀོད་གང་གནང་གི་ཡོད་པ་དེ་ལ་དང་ལེན་ཞུ་མཁན་བྱེད་དུས་ཚང་མས་ཀྱི་འུ་ཅུ་གཅིག་སྒྲིལ་གྱི་ཐོག་ནས་ལས་དོན་དེའི་ཐོག་ལ་ཡ་དགོངས་པ་མཉམ་མཐུན་བྱས་ནས་གནང་བ་ཡིན་ཙང་ད་ལྟ་བར་དུ་ང་ཚོ་ཁ་ཆག་སྣ་རལ་མ་བྱུང་བའི་གི་གནས་སྟངས་ཤིག་རེད། བྱེད་དུས་ལྷན་རྒྱས་ཚོ་ད་དོན་དག་ངོ་མ་སྒྲུབ་དགོས་ཡ་དེ་ང་ཚོ་མ་འགྲུབ་པ་ཅིག་རེད། དེ་ཁོ་རྐྱེན་གཅིག་དང་གནས་སྟངས་གཅིག་གི་ཆ་ནས་བྱུང་བ་རེད། དེ་ལ་ཡང་ང་ཚོ་ད་བཟོ་ཡག་གི་གནས་སྟངས་ཅང་ནས་མི་འདུག་ཕྱོགས་གཅིག་ནས་གྲོས་ཚོགས་ཚུགས་མ་ཚུགས་པའི་གནས་སྟངས་ཅིག་རེད། ཚུགས་པའི་དབང་དུ་བཏང་པ་ཡིན་ནའི་དེའི་ནང་ལ་ཡང་སླེབས་ཡག་གི་ད་ད་ལྟ་ཁག་པོ་ཞེ་པོ་ཅིག་རེད། དེ་བྱེད་དུས་ང་ཚོ་སྤྱི་ཟླ་3་པ་བར་དུ་ལ་ཡང་ད་ངང་སྒུག་བྱེད་ཡག་གི་ཐབས་ལམ་དེ་ལས་ལྷག་གི་གང་ཡང་མི་འདུག་བྱས་ཙང་དེ་འདྲས་སོང་ཙང་ཕྱོགས་གཅིག་ནས་ང་ཚོ་ཚྭ་ཁ་ལ་ལོ་3་སྒུག་པ་ཡིན་ན་ཚྭ་ཆུ་ཁ་ལ་ལོ་གཅིག་སྒུག་ཡག་ནི་སྐྱོན་མི་འདུག་བསམ་གི། ད་དུས་ཚོད་འདི་ག་མང་པོ་ཅིག་སྒུག་པ་རེད། ད་ཟླ་བ་6་ཅིག་རེད། ཟླ་བ་6་གི་རིང་ལ་ཡང་ཁོ་དེ་རིང་ཁ་སང་དུས་ཚོད་མགྱོགས་པོ་ཅིག་འཁྱོལ་འགྲོ་གི་ཡོད་པ་ཡིན་ཙང་ཏན་ཏན་རང་ང་ཚོ་རེ་བ་བཟང་ས་ལ་བརྒྱབ་བྱས་ནས་ད་རྗེས་མ་སྤྱི་ཟླ་3་པའི་གྲོས་ཚོགས་ཚོགས་པའི་སྐབས་ལ་ཡང་ཏན་ཏན་རང་ང་ཚོ་ཡག་པོ་ཅིག་ཡོང་ཐུབ་ཡ་ཡིན་པ། ཕུན་སུམ་ཚོགས་པ་ཅིག་ཡོང་ཐུབ་ཡ་ཡིན་པ་ཅིག་ལ་རྣམ་པ་ཚོས་ཐུགས་རེ་དེ་བཅང་དགོས་རེད། ང་ཚོ་ཡིན་ནའི་དེ་གཞི་བཟུང་གིས་ག་རེ་ཞུ་དགོས་ཀྱི་ཡོད་པ་དེ་ག་དེ་ལྷག་བསམ་རྣམ་དག་གི་ཐོག་ནས་འབད་བརྩོན་ག་རེ་ཞུ་དགོས་ཀྱི་ཡོད་པ་དེ་དངོས་གནས་སྔར་ནང་བཞིན་གྱི་ཞུ་ཡ་གི་དམ་བཅའ་བརྟན་པོ་ཡོད་ཞུ་ཡ་ཡིན། ད་ལྷན་རྒྱས་ཚོ་འདིར་ཕེབས་བྱས་ནས་དོན་དག་དེ་འགྲུབ་མ་སོང་། ད་གང་མིན་དེ་བྱས་སོང་གསུང་ཡ་དེ་ཐུགས་ཕམ་གནང་ཡ་གི་རྩ་ནས་ཡོད་མ་རེད། ལྷན་རྒྱས་ཚོས་ལོ་རྒྱུས་ལ་མེད་པའི་གི་ལས་འགུལ་ཞིག་སྤེལ་བ་རེད། དང་པོ་ཐོག་མ་ཉིད་ཀྱི་རྣམ་པ་ཚོས་ཀྱི་འབྲེལ་ལམ་གནང་སྟངས་དང་ས་གནས་སོ་སོ་ནས་ཀྱི་འབྲེལ་བ་ཞུས་པའི་སྐབས་དང་བཀོད་ཇུས་གནང་སྟངས་དེ་ཚོ་ཚང་མ་དངོས་གནས་ཅིག་མི་མང་རང་བཞིན་ལྡན་པའི་གི་ལས་འགུལ་ཞིག་སྤེལ་གནང་དགོས་རེད། དེ་ཡང་བོད་སྤྱི་པ་དང་བསྟན་པ་ཆབ་སྲིད་ཀྱི་དོན་དུ་ཁོ་ནར་དམིགས་ནས་བྱས་པ་རེད་མ་གཏོགས་ང་ལ་མིང་ཆེན་པོ་ཅིག་དགོས་ཀྱི་ཡོད། ང་ལ་ཐོབ་ཐང་ཅིག་རག་གི་འདུག་ཟེར་ཡ་ཅིག་ཏིལ་འབྲུ་ཙམ་ཅིག་མེད་པ་ཅིག་གི་ཐོག་ལ་རྣམ་པ་དེ་གནང་བྱས་པ། ད་དེ་ནས་ས་གནས་སོ་སོ་ནས་ཕྱོགས་ཁ་ཕྱོགས་མཐའ་མཚམས་བརྒྱད་ཅིག་གི་འདིར་དུས་ཕེབས་པ་རེད། དེ་ཕེབས་པའི་གཞུག་གུ་ལ་ཡ་རྣམ་པ་ཚོ་གི་དང་པོ་ཐོག་མའི་གི་མཛད་སྒོ་དེ་ཞེ་དྲག་སྤུས་དག་པོ་ཞིག་གནང་སོང་། དངོས་གནས་དྲང་གནས་ཅིག་མི་གཞན་གྱི་མཛད་སྒོ་ཚོགས་པ་ནང་བཞིན་བྱས་ནས་དངོས་གནས་ཅིག་ཕུན་སུམ་ཚོགས་པ་ཅིག་གནང་ཐུབ་པ་རེད། དེ་ནས་ལས་འགུལ་སྤེལ་ཡག་གི་ཐོག་ལ་ཡིན་ནའི་ད་ལྟ་བར་ཐོག་ལ་ཡང་ལས་འགུལ་དེ་གའི་ཐད་ལ་ཐེ་གུ་གནས་ཤོར་མེད་པའི་ཐོག་ནས་གང་ཡོང་ཡོང་གནང་སོང་། གནང་བའི་གི་འབྲས་བུ་དེ་ད་ཕལ་ཆེར་འཛམ་བུ་གླིང་ལ་ཁྱབ་ཀྱི་ཡོད་རེད། གསར་ལམ་ཁག་ནས་ཐོན་ཡག་གི་ལས་འགུལ་དེ་གའི་དེ་ད་ཁྱེད་རང་ཚོ་གི་དགོངས་པ་མངའ་གསལ་རེད་བ། ཞེ་དྲག་ཡག་པོ་ཐོན་གྱི་ཡོད་རེད། བརྒྱུད་རིམ་ཚང་མ་ནས་གི་གནས་ཚུལ་དེ་ཐོན་གྱི་ཡོད་རེད། ད་འདུག་སེ་བལྟས་པ་ཡིན་ན། འོ་མས་མ་ཐོས་ཟེར་ཡ་མེད་པ་ཅིག་དང་ཞ་བོ་མ་མཐོང་ཟེར་ཡ་མེད་པ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། དེའི་གནས་སྟངས་དེ་རྣམ་པ་ཚོས་གྲུབ་འབྲས་བཟང་པོ་ཞེ་དྲག་ཅིག་རེད། ལྷག་པར་དུ་ཆོལ་ཁ་གསུམ་གྱི་མི་གི་ཆིག་སྒྲིལ་གྱི་ནུས་སྟོབས། སྐྱ་སེར་མེད་པའི་ཐོག་ནས་དེ་ལྟའི་ལས་འགུལ་མཉམ་ཞུགས་གནང་བ་རེད། དེ་གྲུབ་འབྲས་རླབས་ཆེན་པོ་ཅིག་རེད་ད། མི་15 20་ཅིག་གིས་ལས་འགུལ་སྤེལ་བ་མ་རེད། མི་500 600 སྟོང་ཕྲག་ལ་ཉེ་བ་ཅིག་གིས་ལས་འགུལ་དེ་འདྲའི་གཞི་རྒྱ་ཆེན་པོ་ཅིག་ལ་ཁ་ཆག་སྣ་རལ་གང་ཡང་མེད་པ་ཅིག་སྤེལ་ཐུབ་ཟེར་ཡ་དེ་ཧ་ཅང་གི་རླབས་ཆེན་པོ་རེད། དེ་ཚོ་ང་ཚོ་ག་བ་གོམས་དགོས་ཡ་རེད། དེ་སླེབས་བྱས་ནས་ང་ཚོ་དེ་རིང་དཀའ་ལས་ཅིག་བརྒྱབ་ཡིན། དཀའ་ལས་བརྒྱབ་པ་དེ་ལ་ཕྱི་གསལ་གྱི་གྲུབ་འབྲས་ཐོན་ཡ་ལ་ངས་ཁ་སང་ཞུས་ཡིན་པ། གྲུབ་འབྲས་ཐོན་ཡ་ལ་དུས་ཚོད་འགོར་གཞི་མང་པོ་ཡོང་གི་རེད། དཀའ་ངལ་མང་པོ་འཕྲད་ཀྱི་རེད། དོན་ཆེན་སྒྲུབ་པ་ལ་ངང་རིང་ལབ་རེད། དེ་དུས་ཚོད་མང་པོ་འགྲོ་གི་རེད། དེ་འདྲའི་ཅིག་གིས་ང་ཚོ་ལ་བློ་སྟོབས་དགོས་ཀྱི་ཡོད་རེད། ལས་ཀ་ཡོངས་རྫོགས་དེ་མ་ཉིད་དུ་འགྲུབ་འགྲོ་ཡ་བྱས་ན་ལྷན་རྒྱས་ཚོས་དེ་འདྲས་ཀྱི་གཞི་རྒྱ་ཆེན་པོའི་ལས་འགུལ་ཞིག་སྤེལ་དགོས་ཡ་གང་ཡོད་མ་རེད། དེ་དཀའ་ངལ་ཆེན་པོ་ཞིག་ཡོད་པ་ཡིན་ཙང་། ལྡོག་མེད་ཀྱི་གནས་ཚུལ་ཞིག་ཡོད་པ་ཡིན་ཙང་། དེ་ལ་ཡང་འགོར་གཞི་ཆེན་པོ་ཡོད་པ་ཞིག་དང་དཀའ་ངལ་ཡོང་ཡ་ཡིན་པ་ཤེས་ཐུབ་ཀྱི་རེད། དེ་ལྟར་དེ་འདྲས་སོང་ཙང་ད་རྣམ་པ་ཚོའི་གི་རེ་བའི་ནང་དུ་ཕལ་ཆེར་པའི་གྲོས་ཚོགས་སུ་ཚོགས་ནས་ལམ་སང་ཐག་ཆོད་འགྲོ་གི་རེད་གསུང་གི། དེ་འདྲས་དགོངས་པ་ཡོང་གི་ཡོད་ཀྱི་རེད་གསུང་གི་རེད་དེ། དེ་ནས་དེ་གཞི་བཟུང་བྱེད་ཀྱི་དངོས་ཡོད་གནས་ཚུལ་ག་གེ་ཡོད་མ་རེད། དགོས་པའི་ལྷ་ཁང་སྟོང་པར་བཞག་མི་དགོས་བྲག་ལ་སྐུ་མཁར་བཟོས། དེ་རིང་ཁ་སང་ང་ཚོའི་གནས་སྟངས་འདི་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲས་ཀྱི་གནས་བབ་ཅིག་ཡོད་དུས་གནས་བབ་དེ་ང་ཚོས་བཟོད་བསྲན་བྱེད་དགོས་ཀྱི་ཡོད་རེད། སེམས་ཤུགས་ཆག་ཡག་གི་གཞི་རྟེན་ལ་འཁྱེར་རྒྱུ་ཡོད་མ་རེད། ཏིག་ཤག་ང་ཚོས་དཀའ་ལས་བརྒྱབ་པ་ཡིན། ག་ལ་གང་འཚམ་ཅིག་གི་གནས་སྟངས་ཐོན་སོང་། ད་མ་འོངས་པ་ལ་མུ་མཐུད་ནས་ག་རེ་བྱེད་དགོས་ཀྱི་ཡོད་པ་དེ་ལ་ཡང་ད་དུང་སྔར་ནང་བཞིན་གྱི་སེམས་ཤུགས་སྐྱེད་དགོས་ཡག་གི་གཞི་རྟེན་ཞིག་རེད། ལྷག་པར་དུ་འགན་འཁྱེར་མཁན་གྱི་དེ་འཐུས་མི་རྣམ་པ་ཚོ་ལ་སྐུ་ངལ་ཧ་ཅང་ཆེན་པོ་རེད་ད། གཅིག་བྱས་ན་རྣམ་པ་ཚོ་ཁ་ཤས་ནང་ནས་ཀྱི་ཡ་དེ་དབྱིན་ཇི་རྒྱུན་ལས་ཚོ་ལ་བཀའ་བཀྱོན་གནང་ཡོད་འགྲོ། རྣམ་འགྱུར་བསྟན་ཡོད་འགྲོ། མི་མང་གི་ཁ་རྡུང་བྱུང་ཡོད་འགྲོ། ད་དུང་བཟོས་ནས་ཀྱི་དེའི་ཐོག་ལ་ཡ་ད་ལྟ་ག་རེ་བྱེད་དགོས་ཀྱི་ཡོད་པ་དེ་ཉིན་མཚན་དུས་དྲུག་གི་ཐོག་ཏུ་སྐུ་ངལ་སྐྱོན་གྱི་ཡོད་རེད། རྣམ་པ་ཚོས་དེ་ནང་བཞིན་བྱས་ནས་ཀྱི་ཨ་མ་ཡིན་ཤག་དང་ནུ་མ་ནུ་ཤག་བྱས་ནས་ཀྱི་དེའི་ཐོག་ལ་མཉམ་རུབ་གནང་བའི་བཀའ་དྲིན་བརྟེན་ནས་ད་ལྟ་ཡག་པོ་བྱུང་གི་ཡོད་རེད། ད་ད་དུང་ཉི་མ་ཁ་ཤས་ཤིག་རེད། གྲོས་ཚོགས་ཉི་མ་གཉིས། 28ནས་ཕལ་ཆེར་མཇུག་བསྡུས་འགྲོ་གི་ཡོད་རེད། གྲོས་ཚོགས་ཚུགས་དུས་པའི་གཞུག་ལ་ལྷན་རྒྱས་ཚོས་དགོངས་པ་བཞེས་བསྡད་ཟེར་བ། གལ་སྲིད་ང་ཚོ་ལ་དོན་དག་འགྲུབ་ཡ་ཡོད་པ་ཞིག་ཡིན་ན་སུ་ཡིན་ནའི་ཁོ་ད་འབད་བརྩོན་བྱེད་དགོས་རེད། རེ་བ་ཡོད་པ་ཞིག་ཡིན་ན་རེ་བ་དེ་མི་གང་ཚོ་བྱེད་དགོས་ཀྱི་ཡོད་རེད། རེ་བ་མེད་པ་ཞིག་ཡིན་ན་དེ་ལ་རེ་བ་བརྒྱབ་བྱས་ནས་ཀྱི་ད་དུང་ང་ཚོ་དཀའ་ངལ་བརྒྱབ་ཀྱི་བསྡད་པ་ཡིན་ན། ད་དགུང་ལོ་མཐོན་པོ་སླེབས་པ་ག་ཚད་འདུག་སྐུ་གཟུགས་མ་བདེ་བ་བྱས་པ་ག་ཚད་ཡོད་རེད། ཁྲག་ཤེད་ཀྱི་ན་ཚ་ཡོད་པ་ག་ཚད་ཡོད་རེད། གཅིན་སྙི་སྙུང་གཞི་ཡོད་པ་ག་ཚད་ཡོད་རེད། དེ་མིན་པའི་གི་ན་ཚ་ད་སྙུང་གཞི་མེད་པ་སུ་ཡང་ཡོད་མ་རེད་པ། དེ་འདྲའི་ཅིག་གི་ཐོག་ལ་སེམས་སྡུག་གི་རྣམ་པ་ཅིག་ཁྱེར་ཏེ་ཉི་མ་ཚ་བོ་ཅིག་ལ་བཞུགས། ཨ་ནི་ད་དུང་སྐུ་གཟུགས་ཇེ་སྡུག་ཇེ་སྡུག་ཏུ་ཕྱིན་ནས་ད་ལྟ་བར་དུ་སྟབས་ཡག་བྱས་ནས་ད་སྐུ་སྲོག་ལ་སྐྱོན་མེད་པ་བྱས་ནས་མི་གཉིས་གསུམ་ཅིག་སྨན་ཁང་ནང་བཞུགས་པ་རེད། ད་ད་དུང་བཞི་ཙམ་ལྔ་ཙམ་ལྔ་ཙམ་དྲུག་ཙམ་དེ་འདྲའི་བཟོ་འདྲ་ཅིག་ཆགས་པ་ཡིན་ན། དེའི་དོན་དག་འགྲུབ་ཡ་ཡོད་རེད་པས། ད་ལྟའི་ཆ་ལ་ག་གེ་མི་འདུག་ཨ། ད་ང་ཚོ་ཕྱི་གསལ་ནང་ལ་ཧ་གོ་གི་རེད་པ། དེ་ཧ་གོ་བ་ཡིན་ད་ཧ་གོ་བ་ནང་བཞིན་ཅིག་གི་ང་ཚོ་འདི་ཐོག་དོ་སྣང་ཅིག་གནང་། ལས་དོན་ག་རེ་བྱེད་ཀྱི་ཡོད་པ་དེ་གས་དེ་བབ་བརླིང་བརྟན་གསུམ་གནང་དགོས་པ་དེ་དཔེ་གལ་ཆེན་པོ་རེད། ང་ཚོ་བོད་པའི་དཔེ་ལ་ཡོད་རེད། བྱ་མ་འདྲོགས་ན་སྒོ་ང་ལེན་དགོས་རེད་ཟེར་ལབ་ཀྱི་ཡོད་རེད། ད་དེ་རིང་ཁ་སང་དུས་ཚོད་སྙིགས་མ་ལ་ཡ་བྱ་འདྲོགས་ན་སྒོ་ང་ལེན་ཐུབ་མཁན་མི་འདུག་དེ་འདྲ་ཡིན་དུས་ད་དུང་གཟབ་པོ་བྱེད་དགོས་ཡ་ཅིག་རེད། ཏན་ཏན་རང་བསམ་བློ་བཞི་གསུམ་12དང་བློ་གཏད་25བཀོད་ནས་ད་ག་རེ་བྱེད་དགོས་ཀྱི་འདུག་ལྷུན་པོ་བྱེད་དགོས་ཡ་དེ། ལྷག་པར་དུ་ཁྲིམས་དང་མཐུན་པ་ཞིག་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། ཡ་རབས་བཟང་སྤྱོད་ཟེར་ཡ་དེ། དོན་གྱི་དེ་བསྟན་དབྱངས་ལགས་ཀྱིས་གསུངས་སོང་ཨ། རྣམ་པ་ཚོས་ཁ་སང་མཛད་སྒོ་གི་སྐབས་ལ་ཡ་བྱེད་སྒོ་རྣམ་གཞག་དེ་གའི་གསལ་བསྒྲགས་གནང་སོང་། ཧ་ལས་པ་ཡག་པོ་བྱུང་སོང་། ངས་ཁ་སང་དེ་རང་ལ་ཐམས་ཅད་ཞུས་པ་ཡིན། ལས་དོན་ག་རེ་བྱེད་ཀྱི་ཡོད་པ་དེ་འཚེ་བ་དང་མ་འདྲེས་པ་དགོས་རེད། ཁྲིམས་དང་མ་འགལ་བ་དགོས་རེད། ཡུལ་ཁྲིམས་དང་མ་འགལ་བ་དགོས་རེད། ལྷག་པར་དུ་ཡ་རབས་བཟང་སྤྱོད་དང་མ་འགལ་བ་དགོས་རེད། དེ་འདྲའི་གཅིག་དང་འགལ་བའི་གཞི་ཞིག་ཆགས་པ་ཡིན་ན་ང་ཚོའི་དམིགས་ཡུལ་ངོ་མ་དེ་བརླག་འགྲོ་ཡ་ཉེན་ཁ་ཡོད་རེད་ད། དེ་ནས་རྩ་བ་བརླག་ནས་ཡལ་ག་ལ་འཐམ་བསྡད་ཡ་བཟོ་འདྲ་ཆགས་ཀྱི་རེད། དེ་དུས་འགྱོད་པ་སྐྱེས་ན་ཆོག་རྒྱུ་ནི་ཡོད་མ་རེད། ཆུ་མ་འོང་སྔོན་ནས་སྔོན་འགོག་དང་རྐྱེན་མ་འོང་སྔོན་གྱི་ཟློག་ཐབས་དེ་སོ་སོ་རང་གིས་ཡང་བསམ་བློ་བཏང་བྱས་ནས་དེའི་ཐོག་ལ་ཡང་སྒོ་གསུམ་གྱི་བྱ་ར་བྱས་ནས་བཞུགས་གནང་དགོས་རེད་མ་གཏོགས། ད་དེ་གཅིག་འགྲིག་འགྲོ་ས་རེད། བོད་གཅིག་བྱེད་དགོས་འདུག་གཉིས་བྱེད་དགོས་འདུག་ཟེར་ངར་ཤུགས་ཀྱི་མཉམ་དུ་འགྲོ་ཡ་དང་། རེད་བ། དེ་བློ་ཕམ་པའི་རྣམ་རྟོག་གི་ལས་ཀ་གནང་ཡ་བཟོ་འདྲ་པོ་ཅིག་དང་རླུང་ལངས་པའི་ཁ་ཐུག་གི་གནང་ཡ་བཟོ་འདྲ་པོ་བྱས་པ་ཡིན་ན། ལས་ཀ་དེ་ནམ་ཡང་ང་ཚོ་གྲུབ་འབྲས་ཐོན་ཐུབ་མ་རེད། གྲུབ་འབྲས་མ་ཐོན་པའི་ཕ་རོལ་ལ་ལོ་རྒྱུས་གླེང་རྒྱུ་མང་ཐག་ཆོད་ཅིག་ཆགས་ཀྱི་རེད། ཕྱི་ནས་ཡོང་གི་རེད། ནང་ནས་ཡོང་གི་རེད། འོ་དེ་འདྲ་ཡིན་དུས་དེ་ཚོའི་ཐོག་ལ་ཚང་མས་དགོངས་པ་གསལ་པོ་བཞེས་ནས་འགན་འཁྱེར་མཁན་ཚོ་གི་ཐག་གཅོད་ག་རེ་གནང་གི་ཡོད་པ་དེ་ལ་ཡིན་གཅིག་མིན་གཅིག་ཚང་མས་ཀྱི་བརྩི་སྲུང་གནང་དགོས་རེད། རང་ལ་ཕྲན་བུ་མོས་མཐུན་མེད་པ་ཡིན་ནའི་ད་ཁོང་རྣམ་པས་ཀྱི་རེད། ད་དེ་ང་ཚོ་རྩིས་དེ་མ་གཏོགས་འགྲིག་གི་མི་འདུག་ཨ་ཟེར་ཡ་ཅིག་གི་དགོངས་པ་བཞེས་དགོས་རེད་མ་གཏོགས། ད་དེ་ཁོང་ཚོས་བཤད་པ་དེ་གང་མེད་ཟེར་རེད། ང་ཡིན་ཡིན་ང་མེད་ཡིན་ཟེར་ནས་དམངས་གཙོ་གི་ཐོབ་ཐང་ཡིན་ན་ཅིག་རེད། ང་ཞེ་དྲག་བྱེད་ཀྱི་ཡིན་ཟེར་ཡ་ཅིག་གི་དཔའ་ཁས་ལེན་མདུང་སྐྱེས་པ་ལ་ཟེར་ནས་གནང་ཡ་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་དེ་འདྲས་སོང་ཙང་དེ་རིང་ང་ཚོ་འདིར་བཅར་ཡ་དེ་ཚང་མས་ཚབ་ཞུས་ནས་རྣམ་པ་ཚོ་ལ་ཐུགས་རྗེ་གཟིགས། ད་གང་ལྟར་གནས་སྟངས་ངོས་ནས་གསལ་པོ་ཆགས་ཀྱི་ཡོད་རེད། གནས་སྟངས་གསལ་པོ་ཆགས་པ་ནང་བཞིན་གྱི་ལྷན་རྒྱས་ཚོ་གི་དགོངས་པ་ཅིག་བཞེས་བྱས་ནས་བབ་བརླིང་བརྟན་སྲུང་གི་ཐག་གཅོད་ཅིག་གནང་དགོས་ཡ་དེ་རང་ལ་གནད་འགག་ཐུག་བསྡད་ཤག་ཟེར་ནས་ང་ཚོས་ཞུ་ཡ་དེ་ཡིན། བྱས་ན་དེའི་ཐོག་ལ་ཚང་མས་དགོངས་པ་གཅིག་མཐུན་གྱི་ཐོག་ནས་ཨ་ནི་ཆོས་རྒྱལ་དམ་ཚིག་འགྲོ་ཐུབ་ཡ་ཡོད་པ་ཞིག་གི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། སྐུ་ངོ་སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས་ལ་ང་ཚོ་མི་མང་ཚང་མས་ཚབ་ཞུས་ཏེ་སྐུ་ངོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། སྐུ་ངོ་གི་བཀའ་སློབ་ནང་དོན་དེ་རྣམ་པ་ཚོ་ཚང་མ་ལ་གསན་ཡོད་རེད། འཕྲལ་ཕུགས་རྒྱང་གསུམ་དང་ང་ཚོ་མི་མང་ལ་དངོས་གནས་ཅིག་སྒྲིག་འཛུགས་ལ་མཚན་ཤས་མ་འགྲོ་ཡ། ད་ལྟ་ང་ཚོའི་ལས་འགུལ་ལ་མི་མང་ཚོ་མཉམ་ཞུགས་གནང་མཁན་ཚང་མ་ལོ་ལ་གོད་ཆག་མ་ཡོང་ཡ་དང་རེད་བ། མིང་ཆད་མ་ཡོང་ཡ་ད་དེ་འདྲའི་གི་ཐོག་ནས་སྐུ་ངོ་གི་བཀའ་སློབ་དངོས་གནས་ཟབ་ཞིང་རྒྱས་པ་གནང་སོང་། དེ་འདྲ་ཡིན་དུས་སྐུ་ངོ་ལ་སླར་ཡང་ཐུགས་རྗེ་ཆེ་ཙམ་ཞུ་ཡ་ཡིན། ང་ཚོ་དེ་རྒྱུན་ལས་རྒན་ཚེ་རིང་ཚེ་བརྟན་ལགས་ཀྱི་ཐོག་ནས་བཀའ་མོལ་ཚིག་ཁ་ཤས་གསུང་ཡ་ཡོད། ལགས་སོ། ད་ད་རེས་དེ་ང་ཚོ་གཞི་རིམ་མི་མང་གི་ལས་འགུལ་ཐོག་ལ་ཡང་སྐུ་ངོ་སྤྱི་འཐུས་རྣམ་པ་ཚོ་བསྐྱར་དུ་ཆིབས་བསྒྱུར་གནང་བྱས་ནས། ད་ལྟ་ང་ཚོ་ལ་བླང་དོར་གྱི་བཀའ་སློབ་གནང་པ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་བས་ད་ལྟ་སོ་སོའི་ངོས་ནས་ཅིག་བསམ་འཆར་འདྲ་བོ་ཞུ་ཡ་འཆར་གཞི་འདྲ་བོ་ཅིག་གས་ཁུར་གྱི་མེད། ད་ཡིན་ན་འཆར་གཞི་ཡོད་ན་མེད་ན་ད་སེམས་ཀྱི་ཚོར་བ་ཁོ་ཡོད་འགྲོ་ཅིག་རེད་བ། དེ་འདྲ་ཡིན་ཙང་ད་དེ་ཚིག་ཁ་ཤས་ཅིག་སྙན་སེང་ཞུས་བཞག་ན་མ་འཐུས་པ་གས་ཡོད་ཀྱི་མ་རེད་འདྲ་ཅིག་བསམ་སོང་། རྩ་བའི་ད་ལྟ་ང་ཚོའི་དེ་ལས་འགུལ་འདི་དམིགས་ཡུལ་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་ལེན་བསྟར་ཐུབ་ཡས་ཅིག་གནང་ཐུབ་ཡས་ཅིག་ཁྲིམས་དང་སྒྲིག་གཞི་ལ་འགལ་ཟླ་མེད་པ་ཅིག་དེ་འདྲའི་ཅིག་གི་བརྗོད་གཞི་ཚིག་གཅིག་ཁྱེར་བྱས་ནས་ཡོང་བྱས་ནས་བཅར་བསྡད་པ་འདུག་སེ་ཡིན། དཔེར་ན་ཆ་བཞག་པ་ཡིན་ན། ཁ་སང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ལ་ཡ་བཅར་ཡས་ལ་ང་ཚོ་མི་གསུམ་ཡར་བཅར་བ་རེད། མཐའ་མ་དེ་མི་གཉིས་མི་བཞི་བཅར་ན་འགྲིག་གི་མ་རེད་ཅེས་བཀའ་ཕེབས་བྱས། ཨ་ནི་མར་བཀའ་ལན་ཕེབས་ཡས་དེ་ལ་དོན་ཚན་གཅིག་ལ་ཨ་ནི་སྔོན་མའི་གྲོས་ཆོད་དེ་འདྲས་ཅིག་བཞག་ཚར་བ་རེད། 2024་གི་སྤྱི་ཟླ་2་པའི་ཟླ་མཇུག་ལ་ཡར་ཕུལ་ཡས་ཀྱི་གྲོས་ཆོད་བཞག་ཚར་བ་རེད། དེ་གྲོས་ཆོད་དང་འགལ་འགྲོ་གི་འདུག་ཟེར་གྱི་རྒྱུ་མཚན་གཙོ་བོ་གཅིག་རེད་ད། ད་དེ་ལ་བསམ་བློ་བཏང་། གྲོས་ཆོད་དེའི་ནང་ལ་2024་གི་སྤྱི་ཟླ་2་པའི་ནང་ཚུད་ཟེར་རེད་མ་གཏོགས་ཐོན་ལ་ཅི། ཨ་ནི་དེའི་ཉིན་དཀར་དེ་རང་དགོས་ཟེར་ཚིག་དེ་ཡོད་མ་རེད། ནང་ཚུད་ཟེར་ཚིག་དེ་ལ་ཡ་མཐའ་མཚམས་འགལ་ཡོད་མ་རེད། དེ་སྔོན་ལ་ཕུལ་ཡ་ལ་འགལ་ཟླ་དེ་འདྲས་འདུག་བསམ་པ་གཅིག་མཐོང་གི་མེད་ཅེས་དེ་གཅིག་ཞུ་ཡ་ཡིན། གཉིས་པ་དེ། ད་རེས་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གི་ཐོག་ནས་ཕྱག་ལས་དེ་ཚ་ཚ་འུར་འུར་གྱི་ཐོག་ནས་གནང་བྱས་ནས། གང་ལྟར་ད་རེས་གྲོས་ཚོགས་ཀྱི་གོང་ལ་ཕུལ་ཐུབ་ཡས་ཀྱི་གྲ་སྒྲིག་ཨང་གསར་ཟིན་པ་དེ་ད་ང་ཚོས་གསལ་པོ་གསལ་རྐྱང་ཆགས་སོང་། དེ་ཆགས་པའི་སྐབས་དེ་ལ་ཡ་ཨ་ནི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ཀྱིས་དེ་བཀག་སྡོད་ཡས་ཀྱི་གནད་འགག་དེ་ག་པར་ཐུག་གི་ཡོད་རེད། ད་དེ་བཀག་ནས་ཨ་ནི་སྒྲིག་གཞི་ཙམ་གྲོས་ཆོད་ཙམ་མ་ཟད་དེ་ག་རེ་ག་རེ་འགོག་རྐྱེན་འཕྲད་ཀྱི་རེད། ག་རེ་གྱོང་རག་གི་རེད། དེ་པཱས་བཏང་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་ཆེ་མཐོང་ལ་ཕན་གྱི་རེད་དམ་མ་རེད། དེ་དགོངས་པ་བཞེས་ཡག་དྲི་བ་ཆགས་ཀྱི་རེད། ངས་ཁ་སང་ཕ་གིའི་ཚོགས་དྲུང་ལས་ཁུངས་ལ་ཞུས་ཡིན། ཁྲིམས་དང་སྒྲིག་གཞི་བཤད་པ་ཡིན་ན་གྲོས་ཆོད་ཕར་བཞག་ནས་བཅའ་ཁྲིམས་ང་ཚོ་ག་ཚོད་རྩིས་མེད་བཏང་ཚར་བ་ད་དེ་ཧ་གོ་གི་རེད་བ། ད་ཡིན་ན་འདི་ད་ནི་དེ་ཞུ་གི་མེད་ལབ་ཚར་ཡིན། འདི་ད་ནི་ཞུ་གི་མེད་ལབ་ཡིན། རྩོད་པའི་ཁ་ལ་རྩོད་པ་རེད། དེ་མཐའ་མི་འཁྱོལ་བ་རྩོད་པ་དེ་རེད། ཡིན་ན་ཡང་། ད་དེ་དགོངས་པ་དེ་བཞེས་རོགས་གནང་། ང་ཚོ་མི་མང་གི་ཞུ་འབོད་དེ་ལ་བྱམས་སྙིང་རྗེ་གཟིགས་རོགས་གནང་གཅིག་ཞུས་པ་ཡིན། གཉིས་ནས་སྤྱི་ཚོགས་དྲ་ལམ་ཁག་གི་གཏམ་བརྗོད་ལ་རྣམ་པ་ཚོ་གིས་གསན་གྱི་འདུག་ཡོད་མདོག་ཁ་པོ་མ་རེད། མི་ཆེན་པོ་གཅིག་གིས་དེ་འདྲའི་གསན་ཞུ་གི་ཡིན་ན་ཨ་ནི་འདི་ཡར་གྲོས་ཚོགས་ནང་བསྣམས་ཀྱིན་བསྡད་པ་ཡིན་ན་ཨ་ནི་ཕྱག་ལས་གང་ཡང་གནང་ཐུབ་ཀྱི་མ་རེད་ཞུས་པ་ཡིན། ད་ལྟའི་གི་ཅིག་བཀའ་མོལ་གོ་སྟངས་དེ་ཚོ་བྱས་པ་ཡིན་ན་སྤྱི་ཚོགས་དྲ་ལམ་ཐོག་ལ་ཡ་ག་རེ་ཡོད་པ་དེ་ཡར་འཁྱེར་ཡོང་། དེའི་ནང་གི་སྐད་ཆ་ཚང་མ་ཨ་ནི་ལམ་སང་གི་སྤྱི་ཚོགས་དྲ་ལམ་སྒང་གི་མི་དེ་ཚོ་གི་མགྲིན་ཚབ་ཡིན་པ་ནང་བཞིན་བྱས་ནས་ཟུག་བསྡད་ཡས་ཀྱི་ལུགས་སྲོལ་ཞིག་འདུག་ཐབས་སྐྱོ་པོ་ཞེ་པོ་ཅིག་མཐོང་གི་འདུག་ཞུ་ཡ་ཡིན། དངོས་གནས་དྲང་གནས་རེད་བ། དེ་འདྲ་ཡིན་ཙང་དེ་འདྲའི་ཅིག་གི་ད་ང་རང་ཚོ་ནམ་རྒྱུན་གྱི་ག་རེ་ཟེར་དགོས་རེད། བླུན་པོ་སྨྲ་བ་ཉུང་ན་མཛེས། རྒྱལ་པོ་ལྐོག་ཏུ་འདུག་ན་མཛེས་ཟེར་བ། ཨ་ནི་ཕ་གིར་བཞུགས་ས་དེ་ལ་བཞུགས་བྱས་ནས་སོ་སོའི་གི་རྣམ་དཔྱོད་ཀྱི་ཐོག་ནས་ཐག་གཅོད་བྱེད་ཡས་ཀྱི་ཨ་ནི་དགོངས་པ་ཅིག་མེད་པ་ཡིན་ན་སྤྱི་ཚོགས་དྲ་ལམ་དེའི་ནང་ལ་ཡང་ཉན་མཁན་དེ་ནས་ཨ་ནི་གཏམ་རྒྱག་ཅིག་ལ་མགོ་འཁོར་གྱི་བསྡད་པ་ཡིན་ན་ག་དུས་ན་ལྷིང་འཇགས་ཡོང་ཐུབ་ཡ་ཡོད་མ་རེད་ཅེས་དེ་ནན་པོ་ཅིག་ཞུ་ཡ་ཡིན། དེ་འདྲ་ཡིན་ཙང་ད་ལྟའི་ཆ་ལ་ཡང་ང་ཚོའི་གི་སྤྱི་འཐུས་གྲོས་ཚོགས་ཀྱི་གནས་སྟངས་དེ་དེ་འདྲ་རེ་ཅིག་མཐོང་བསྡད་ཀྱི་འདུག་ལྷག་པར་དུ་ང་ཚོའི་ངོས་ནས་ཞུ་དོན་དེ་ག་རེ་ཟེར་བ་ཡིན་ན། བོད་སྤྱི་པའི་གི་རྩ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་60་ལས་བརྒལ་བའི་རིང་ལ་སྐུ་ངལ་ག་རེ་ཟེར་དགོས་རེད། འཛེམ་མེད་སྐྱོན་བྱས་པའི་ཐོག་ནས་མང་གཙོའི་ཀ་བ་གསུམ་ལྡན་གྱི་མང་གཙོའི་སྒྲིག་འཛུགས་སྲ་ཐག་ཐག་ཅིག་ཡོད་པ་འདི་ད་ལྟ་སྐབས་16་པ་གི་སྤྱི་འཐུས་ཀྱིས་རྩ་གཏོར་བཏང་ཚར་བ་རེད། འདི་གས་ཆག་གཅིག་པོ་མ་རེད། ཁྲིམས་ཞིབ་པ་ཡོད་མ་རེད། དམ་བཅའ་ཕུལ་ས་ཡོད་མ་རེད། ཁྲིམས་ཡིག་ཡོད་མ་རེད། ད་དེ་ལས་ལྷག་པའི་བཙན་བཟུང་ཞིག་ག་རེ་བཏང་དགོས་རེད། ང་ཚོའི་2022ཀྱི། 2023གྱི་ཁ་སང་སྤྱི་ཟླ་7པའི་ཚེས་17འཁོད་པའི་སྙན་ཞུ་ཤོག་ལྷེ་8ཀྱི་དེ་ནང་ད་རང་བཀོད་ཤིག་དགྲ་བོ་རྒྱ་དམར་གྱིས་གཏོར་བཤིག་བཏང་མ་ཐུབ་པ་དེ་ང་ཚོའི་སྐབས་16པ་སྤྱི་འཐུས་ཀྱིས་བཏང་སོང་ཟེར་ཞུས་བཞག་ཡོད། དེ་ང་ཚོས་ངོ་ཚ་ཐོག་ནས་བཤད་ཆོག་པ་ཡིན་ནོ། ད་ལྟའི་ཆ་ལ་ང་ཚོའི་དུས་ཚོད་ཡོད་པ་ནི་སྤྱི་འཐུས་རྒྱུན་ལས་རྣམ་པ་ལ་ང་ཚོ་གདོང་དང་གདོང་གཏུགས་ནས་སྐད་ཆ་བཤད་ཡ་ལ་ཞུམ་པ་གང་ཡང་མེད། བཤད་ཐུབ་ཀྱི་ཡོད། རྒྱུ་མཚན་ཡོད། ཁྲིམས་ཐོག་ནས་བཤད་ཡ་ཡིན། འོ་དེ་འདྲའི་ཆགས་ཏེ། ཡིན་ན་ཡང་ད་གང་ལྟར་འདི་གྱད་ཀྱི་ཆ་ཚང་ལག་ལེན་ལ་མ་བསྟར་བྱས་ནས་མཐའ་མ་དེ་ང་ཚོ་ལ་ཡ་ད་ད་ལྟ་ཚོགས་གཙོ་ཚོགས་གཞོན་རྒྱག་ཡས་ཀྱི་གོ་སྐབས་དེ་གནང་གི་ཡོད་མ་རེད་པ། ག་རེ་རེད། ད་ང་ཚོ་ནག་ཅན་ཅིག་ཆགས་བསྡད་ཀྱི་འདུག་ཁོ་རང་ཚོ་གི་གཟིགས་ཕྱོགས་ལ་ང་ཚོ་ནག་ཅན་ཅིག་ཆགས་བསྡད་ཀྱི་འདུག་བ། མི་ཚོ་གི་ལབ་ལ་ལབ་དགོས་རེད། དར་ནག་ཚོགས་པ་རེད། དར་ནག་ཚོགས་པ་ལ་ངོས་ལེན་གནང་སྟངས་དེ་ཕལ་ཆེར་སྤྱི་འཐུས་གྲོས་ཚོགས་ནང་ལ་གནང་མཁན་གཅིག་པ་འདྲ་ཅིག་མེད་འགྲོ་བསམ་དགོས་དོགས་པ་རང་བཞིན་ཆགས་བསྡད་ཀྱི་འདུག་དངོས་ཡོད་གནས་ཚུལ་གྱི་ཐོག་ལ་མི་མང་དཀྱིལ་ལ་ང་ཚོ་མི་མང་གི་ལངས་ཕྱོགས་ལ་བལྟས་པ་ཡིན་ན། སྤྱི་འཐུས་45འདིར་ཕེབས་ཐུབ་ཡས་ལ་འགོག་རྐྱེན་གང་ཡང་མི་འདུག་བ། ག་ཟེར་ན་ཁ་སང་ཁྱེད་རང་ཚོ་གིས་བྱས་ཡིན། ང་ཚོས་མ་བྱས་ཟེར་ན་འགྲིག་གི་མེད། མ་འཇོན་ན་ཚང་མ་གཅིག་པ་ཡིན་གསུངས་བསྡད་ཀྱི་འདུག་བ། ད་ད་ལྟ་འདུག་སེ་དབྱེ་བ་ཕྱེ་བསྡད་ན་ཨ་ནི་སོ་སོ་མ་བྱས་ཀྱི་གྲངས་ལ་སླེབས་བསྡད་ཀྱི་འདུག་བ། རྒྱུ་མཚན་དེ་འདྲ་ཞིག་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གི་གཟིགས་ཕྱོགས་དེ་ཏག་ཏག་ཅིག་ཆགས་ཀྱི་མི་འདུག་ཞེས་ང་ཚོའི་རེ་བ་དང་ཁོ་རང་ཚོ་གི་གཟིགས་ཕྱོགས་དེ་རྦད་དེ་འགལ་ཟླ་ཆགས་འདུག་ང་ཚོའི་སྤྱི་འཐུས་རྣམ་པ་45དེ་ལ་ཡ། སྐྱབས་འཇུག་གཅིག་པ་ཅིག་ནས་ཞུ་གི་ཡོད། ང་ཚོ་ཞུ་བ་ཕུལ་གྱི་ཡིན་ཟེར་བཅར་གྱི་ཡོད། དོན་ཚན་ཆུང་ཆུང་གཅིག་མི་ཤེས་མེད་དེ་ག་རེ་ཟེར་ན་ཁྲིམས་ཞིབ་ཁང་དེ་ད་རིང་འདི་ལ་བསྐྱར་བཅོས་གནང་རོགས་གྱིས། དེ་གཅིག་པོ་དེ་རེད། ད་དེ་གནང་གི་མེད་ཟེར་ནས་འགལ་ཟླ་རྩོད་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་ད་ང་ཚོས་ཁྲིམས་ཞིབ་ཁང་སླར་གསོ་བྱེད་རོགས་ཟེར་ཡས་ཀྱི་ཚིག་དེ་ནོར་འཁྲུལ་རེད་པས། དེ་ང་ཚོ་འགལ་ཟླ་རེད་པས། རེད་བ། རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་ཙང་ད་རིང་ཚོགས་གཙོ་ཚོགས་གཞོན་གཉིས་ང་ཚོ་ལ་ཡ། མི་མང་ལ་ཡ་ཅིག་སེམས་གསོ་བཏང་ཡ་ལ་ཅིག་ཕེབས་རོགས་ཞུས་པ་རེད་དེ། ཨ་ནི་ཡང་ད་ག་རང་བཀའ་མོལ་དེ་རང་འཇགས་ལན་སྤྲད་འོང་དུས་ད་ནི་དེ་ཧ་ལས་སོང་ཞུ་ཡ་ཡིན། རེད་བ། ག་རེ་ཟེར་ན་ང་ཚོ་ལ་ཚོགས་གཙོ་ཚོགས་གཞོན་གཉིས་ཀྱི་གཟིགས་ཕྱོགས་དེ་གཅིག་པ་གཅིག་རྐྱང་ཅིག་ཆགས་ཀྱི་འདུག་སྤྱིར་བཏང་ང་ཚོའི་སྤྱི་འཐུས་45ཡར་སླེབས་ཚར་བ་འདི། ཡར་སླེབས་ཚར་བའི་རྗེས་ལ་བོད་མི་མང་གི་སྤྱི་འཐུས་ཟེར་དགོས་རེད་དེ། ང་ཚོ་ཆོལ་ཁ་ཆོས་བརྒྱུད་མིང་དེ་བཏགས་ཀྱི་མེད། ཡིན་ན་ཡང་། ད་ལྟའི་གི་གནང་སྟངས་འདི་གི་ཐོག་ནས་རང་བཞིན་གྱི་དབྱེ་བ་ཕྱེ་བསྡད་ཀྱི་ཡོད་པའི་ཆ་ནས་དབུས་གཙང་སྤྱི་འཐུས་སྣབས་ཐུག་འགྲོ་པ་དེ་འདྲ་ཁ་ཤས་ཀྱིས་ཕར་རང་ཤི་རྒྱག་འགྲོ་གི་འདུག་ཟེར་དེ་ཞུ་ཡ་ཡིན། འོ། དེ་འདྲའི་གནས་སྟངས་ཅིག་གི་ཐོག་ནས་ད་ལྟའི་ཆ་ལ་ཚོགས་གཙོ་ཚོགས་གཞོན་གཉིས་ཕེབས་ཕེབས་ཀྱི་མ་རེད། སོ་སོ་རེ་བྱས་ན་ཕེབས་རོགས་གང་ཡང་ཞུ་འདོད་མེད། ག་རེ་ཟེར་ན་ཁོ་ཀྱོག་ཀྱོག་ཆགས་ཚར་བ་ཅིག་ཡོད་འགྲོ་ཡ་གི་རེ་བ་གང་ཡང་མེད། ད་ལྟ་བར་དུ་ཚོགས་གཙོའི་སྟངས་འཛིན་ག་རེ་གནང་པ་དེ་གྱིས་ཆ་ཚང་བློ་ལ་ཁྲ་ལམ་མེ་ཡོད། དེ་ཚོགས་གཙོ་དེ་གི་དྲང་པོ་རེ་བྱེད་བསམ་པའི་རེ་བ་མེད་ལ་ཡིད་ཆེས་མེད་ཅེས་དེ་ཞུ་ཡ་ཡིན། མཐའ་དོན་དེ་ག་རེ་ཞུ་ཡ་ཟེར་ན་ད་ཞུ་ན་མང་པོ་ཞུ་ཡ་འདུག་སྟེ་དུས་ཚོད་འགག་འགྲོ་རེད། རྣམ་པ་ལྷན་རྒྱས་ཚོ་གསུང་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་ད་རིང་ང་ཚོ་ད་ལྟའི་མི་མང་གི་འཛོམས་པའི་སྐབས་དེ་ལ་ཡ་ད་བུ་སྐྱེས་པ་དང་དུས་ངན་པ་བྱས་ནས་གྲོས་ཚོགས་ནང་ལ་རྙོག་དྲ་ཅིག་ཆགས་བསྡད་ཀྱི་ཡོད་རེད། གཅིག་བྱས་ན་རྙོག་དྲ་དེ་ཆེད་མངགས་བཟོས་པ་མིན་འགྲོ་ཟེར། ང་ཚོའི་དུས་ཚོད་དེ་འགྱངས་ཡས་དོན་དག་ལ་ཨ་ནི་ག་རེ་ཁམ་བུ་ཟ་འདོད་མེད་པ་དེ་གཉེར་ཁ་སྐྱུར་ལ་བཏང་བྱེད་ཀྱི་མིན་འགྲོ་བསམ་པའི་དོགས་པ་བཅས་ཡོད། ད་གཉིས་བྱས་པ་ན་དུས་ཚོད་ཐུག་འགྲོ་གི་རེད། སེམས་ལ་དོགས་པ་ཟ་བ་གཅིག་པོ་དེ་གིས་ཕན་ཐོགས་ཀྱི་མི་འདུག་དེ་འདྲའི་གནས་སྟངས་ཅིག་གི་ཐོག་ནས་ད་ང་ཚོ་ནམ་རིང་སྒྲུང་གིས་འཁྱོལ་དགོས་དུས་ད་ནི་དེ་ཏན་ཏན་དཀའ་ངལ་ཅིག་མེད་པ་གང་ཡང་མ་རེད། མི་མང་འདི་གས་འདི་གིས་ད་གནས་སྟངས་ཛ་དྲག་པོ་ཅིག་ཆགས་འོང་དུས་ད་ནི་དེ་ལ་ང་ཚོས་ཅིག་རང་བཞིན་གྱིས་འགན་འཁུར་མཁན་ཅིག་ངོ་བོའི་ཐོག་ནས་གལ་བྱེད་ཀྱི་མ་རེད་ཟེར་ནས་ཨོ་དུས་ཚོད་ཞུ་ཐུབ་ཡས་ཀྱི་དུས་ཚོད་ཚོད་གང་ཡང་མི་འདུག་དེ་འདྲ་ཡིན་ཙང་ད་ལན་རྣམ་པ་ཚོ་སྤྱི་འཐུས་རྣམ་པ་ལྷན་རྒྱས་ཚོ་དེ་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་ཕེབས། མང་ཚོགས་ལ་ལས་འགུལ་འདིའི་ཐོག་ལ་ཡང་མཚམས་བཞག་དགོས་ཡས་སློབ་གསོ་གནང་བ་དེ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ཡིན་ན་ང་ཚོ་ད་ལས་དོན་འདི་འགོ་བརྩམས་ནས་མཇུག་གི་རེད། ཡིན་ན་ཡང་ང་ཚོས་མཇུག་དེ་ད་ག་ཙམ་ནས་བཞག་ཡས་མ་རེད། མུ་མཐུད་ནས་ལས་འགུལ་འགྲོ། ད་ལྟའི་གནས་སྟངས་ལ་གཞིགས་འོང་དུས་ད་ནི་ད་སང་ཉིན་ནས་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་ན་ང་ཚོ་ཁང་པ་སྟོང་པའི་མདུན་ལ་བསྡད་མ་བསྡད་མེད་པའི་གནས་ཚུལ་ཆགས་དུས་ད་ནི་ཨ་ནི་ང་ཚོ་ད་ད་རེས་ཀྱི་ལས་མཚམས་འདི་དེ་འདྲའི་ཅིག་ལ་ཐོག་ཡ་ལ་བཞག་ཡ་གི་མང་ཚོགས་དགོངས་པ་བཞེས་པ་ཡིན་ན་དེ་ཙམ་གྱིས་ད་ང་ཚོ་ཐུགས་ཕམ་གནང་དགོས་ཡ་ཅིག་གང་ཡང་མི་འདུག་བསམ་པ་རེད། ཅིག་སོ་སོའི་ངོས་ནས་དེ་འདྲ་ཅིག་དྲན་བསྡད་ཀྱི་ཡོད། རྣམ་པ་དང་པོ་ནས་ཐུབ་མི་ཉན། སོ་སོ་གང་ཡང་བྱེད་མ་ཐུབ་པ་ཅིག་གཉེན་ཉེ་དང་པོ་ལ་ཡང་ང་ཚོས་ཁས་ལེན་འདྲ་པོ་བྱས་ཏེ་དེ་ཏག་ཏག་བསྡད་ཀྱི་མི་འདུག་བསམ་སྟེ་དགོངས་པ་འགལ་སྲིད་ཀྱི་རེད་དེ། ཡིན་ན་ཡང་ང་ཚོ་འགན་ཅིག་འཁྱེར་བའི་ཐོག་ནས་ངན་ལང་གུར་གསུམ་གྱི་ཐོག་ནས་བསམ་བློ་ནན་པོ་ཅིག་བཏང་པ་ཡིན་ན་ཨ་ནི་ཡང་ཁོ་ང་ཚོ་ག་རེ་ཟེར་དགོས་རེད། ཁ་རི་ཁ་ཐུག་གི་ཅིག་ཁོང་ཁྲོ་ཟ་བའི་རྣམ་འགྱུར་དང་སེམས་སྡུག་གི་རྣམ་འགྱུར་དེ་གིས་ང་ཚོ་ཁུངས་འཁྱོལ་གྱི་མི་འདུག་རིམ་པས་རིམ་པས་དོན་ཆེན་སྒྲུབ་པ་ལ་འགངས་རིང་ཅིག་བྱེད་དགོས་དུས་ཙ་ནི་ཨ་ནི་སྐུ་ངོ་སྤྱི་འཐུས་རྣམ་པ་ཚོས་བཀའ་སློབ་གནང་པ་དེ་ལ་ཡང་ང་ཚོ་དགོངས་པ་ངེས་པར་དུ་བཞེས་དགོས་ཀྱི་འདུག་ཅེས་ད་དེ་འདྲ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ལའོ། སྐུ་ངོ་སྤྱི་འཐུས་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་། དེ་ལ་ང་ཚོ་མི་མང་ཚང་མའི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྐུ་ངོ་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། མི་མང་ཚང་མ་ལ་ཕྱག་ཤུགས་ཆེན་པོ་ཞིག་བརྡབ་གནང་རོགས་གནང་། དགའ་བསུ་ཞུ་རོགས་གནང་། ཐུགས་རྗེ་ཆེ་གནང་། ལོ་ད་མི་མང་ཚང་མ་ལོ་མ་ཞུ་དེ་ཞུ་ནས་བཞག་རོགས་གནང་། མི་མང་ཚང་མ་མར་བཞུགས་རོགས་གནང་། ལྷོད་ལྷོད་བྱས་བཞུགས་རོགས་གནང་ཞུ་ཡས་ཡིན། ཕྱག་བཀྱག་རོགས་གནང་། འདི་ནས་ལ་ཕྱག་རོགས་གནང་མཁན་ཚོ་མི་མང་ལ་ཕྱག་བཀྱག་རོགས་གནང་། མི་མང་རྣམས་མར་བཞུགས་རོགས་གནང་། ལྷོད་ལྷོད་བསམ་པ་ལྷོད་ལྷོད་གནང་རོགས་གནང་། ག་ཟེར་ན། ཡང་དེ་ད་དུང་ཉི་མ་ཚ་པོ་འདུག་བ། དེ་ནས་ཉི་མ་ཚ་པོ་ཡོད་ཚད་ཀྱིས་སོ་སོ་གི་ཁོག་པ་ནང་ལ་དཀའ་ངལ་དེ་དང་རླུང་དེ་གི་འདི་ཡག་ཉེན་ཁ་ཡོད་རེད། དེ་འདྲའི་བྱུང་སོང་ན་ད་ང་ཚོ་བོད་མི་རིགས་དང་ལ་རྒྱ་ཐོག་སོང་ནས་གནོད་གི་རེད། དེ་འདྲའི་ཚར་གི་ཚང་མ་ལྷོད་ལྷོད་གནང་རོགས་ཞུ། ཡེས་ཞུ་ཨ། ད་ལྟ་གསར་འགྱུར་གསར་བསྒྲགས་གནང་བཞིན་འདུག་ཡེས་དགོས། ཁ་སང་དེ་དེ་འདྲ་རེད་ཤག་ད་ང་ཚོ་གི་ཕྱོགས་མཐའ་ཁག་ཡང་ཕེབས་རྒྱུ་དེ་400་མན་ཙམ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་རིང་དེ་ལ་དངོས་གནས་དགའ་འོས་པ་ཅིག་ལ་རྡ་རམ་ས་ལ་དང་དེའི་ཁུལ་གྱི་མི་མང་མཉམ་པོ་ཞེ་པོ་ཅིག་མཉམ་ཞུགས་གནང་སོང་། ད་དེ་དངོས་གནས་གཟི་བརྗིད་ལྡན་པ་ཅིག་རེད་བསམ་གྱི་འདུག་དེ་འདྲ་རེད། ད་ག་ནང་བཞིན་ཧི་མ་ཅལ་གྱི་ས་གནས་མང་པོ་ཅིག་ནང་ང་ཚོ་དྲ་རྒྱའི་ཐོག་ལ་ཐད་གཏོང་འདུག་ཟེར་བྱས་ཨ་ནི་མི་རེ་ངོ་རེ་བཞིན་དུ་ཨ་ནི་མི་མཉམ་ཞུགས་བྱེད་མཁན་མང་པོ་ཞིག་ཡོང་འདུག་གྲངས་ཀ་དེ་མི་700 800 1000 དེ་འདྲ་ཆགས་སོང་། ཉིན་རེ་ཉིན་རེ། ད་ག་ཞེ་ད་ག་ནང་བཞིན་གྱི་ཕྱོགས་མཐའ་ཁག་ནས་ད་ཞལ་འདེབས་ཕུལ་མཁན་ལ་དེ་ཨ་ནི་དྲ་རྒྱའི་ཐོག་ནས་རེད། ཕྱོགས་མཐའ་མང་པོ་ཅིག་ནས་ཕྱི་རྒྱལ་ཡུལ་གྲུ་ཁག་ནས་འབྲེལ་བ་གནང་ཞིང་ཞལ་འདེབས་ཕུལ་མཁན་དེ་ཡོང་བསྡད་ཀྱི་འདུག་སྤྱི་ཡོངས་ཀྱི་ད་རིང་ང་ཚོའི་ལས་འགུལ་འདི་ལ་མི་མང་གི་དགའ་ཚོར་དང་ཧང་སང་ཚད་མཐོ་བ་ཞིག་རེད་ཤག་ང་ཚོའི་དམངས་གཙོའི་གི་འཕེལ་རིམ་གྱི་ནང་ལོགས་ལ་ཏན་ཏན་ད་རིང་ལོ་རྒྱུས་ཀྱི་ནང་ལོགས་ལ་མིག་དཔེ་སྟོན་ཡོང་བ་ཞིག་ཆགས་སོང་ཞེས་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ།